ཡ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མར་འཚམས་འདྲི་ཡོད། ད་དེ་རིང་རྣམ་པ་ཚོ་གནམ་གཤིས་ལྟ་དེ་རེད་བ། གནམ་གཤིས་དཔེ་སྐྱིད་པོ། གྲང་མོ་མེད་པ། ཚ་བོ་མེད་པ། ཉི་མ་གས་མེད་པ། འཐིབས་བསྡད་རྒྱུ་བྱས་གནམ་གཤིས། ད་དེ་འདྲ་ཞིག་སྐབས་ལ་ང་རང་འདི་ཞུ་སྙིང་བྲོ་སོང་རྣམ་པ་ཚོ་ལ་ཡ། དང་པོ། རྒྱལ་སྤྱིའི་གསར་འགྱུར་ཚན་པ་ཁ་ཤས་བྱས། འདིའི་རྗེས་ལ་ང་རང་ཚོ་གི་གནས་སྟངས། དམིགས་བསལ་གྱི་འོས་ཤོག་ཐོག་ལ་རོ་བསམ་ཚུལ་ཞིག་སྤུངས་ཡིན་རོ། དང་པོ་དེ་རྒྱལ་སྤྱིའི་གནས་ཚུལ་འདི། ཌོ་ནལ་ཊམ། ད་ད་རེས་བརྩིས་ན་ཐེངས་མ་གསུམ་པ་རེད། ཁོ་རང་ད་བསད་ཀྱི་ཐབས་ཤེས་བྱེད་མཁན་ཐེངས་མ་གསུམ་པ་དེ་ད་རིང་འདི་ཨ་ནི་དགེ་རྒན་གཅིག་ལོ་31ཡིན་པ་གཅིག་ཁོང་གི་མིང་ལ་ཐོ་མཱས་ཨེ་ལན། ལོ་31ཅིག་རེད་ཤག་ཁོ་རང་དགེ་རྒན་བྱེད་ཀྱི་འདུག་ར། ཕྱག་ལས་དགེ་རྒན་ཕྱག་ལས་གནང་གི་འདུག་ཀལ་ཧྥོ་ནི་ཡ་ལ། ཁོ་རང་གིས་ཨ་ནི་བྲིས་བཞག་པའི་ཡི་གེ་འདི་གི་ནང་ལ་ཡ་ཨ་ནི་ག་རེ་བྲིས་ཡོད་ལབ་ན། ཨ་ནི་མི་མང་ལ་ཡ་ད་དགོངས་འགལ་མེད་པ་ཞིག་རོ། ད་ཁོ་རང་ངོས་ནས་བློ་ཐག་བཅད་པའི་གི་གནས་སྟངས་ཅིག་རེད་ཤག་རོ། I seek no forgiveness. ད་འདི་ག་རེ་གསུང་གི་ཡོད་རེད་ལབ་པ་ཡིན་ན། ད་ང་རང་འདི་ཚང་མ་བྱེད་བྱ་བྱེད་ག་ས་འདི་བྱེད་བྱ་སྒོ་རྣམ་གཞག་འདི་ཚང་མ་ང་རང་རང་གི་འགན་འཁྱེར་གྱི་ཡིན། ཨ་ནི་དགོངས་དག་འདི་འདྲ་ཞུ་ཡ་འདི་འདྲ་ཁྱོན་ནས་ཁོ་རང་མེད་ད་འདི། འོ་འདི་འདྲའི་གི་ད་ཁོའི་གི་ནོཊ་ལབ་རོ། འདི་འདྲའི་ཅིག་གང་ལྟར་བྲིས་བཞག་པའི་ཁོ་རང་གི་འདི། ད་ཅིག་ཌོ་ནལ་ཊམ་ལ་གནོད་འཚེ་བྱེད་ཡ་འདི་གི་ཐོག་ལ་ཡ་མ་བྱེད་སྔོན་ལ་ཡ་ཁོས་གི་ཨ་ནི་ཡིག་ཆུང་བྲིས་བཞག་རྒྱུ་འདི་འདི་རེད་ཤག་ཡིན་ནའི་ད་ལྟ་ཨ་ནི་ཁོང་གི་ད་གཙོ་བོ་རྒྱུ་མཚན་འདི་ཨ་ནི་ག་རེ་ཆེད་དུ་ཡིན་མེད། རྒྱབ་ལྗོངས་ག་རེ་ཡིན་མེད་འདི་འདྲའི་ཐོག་ནས་ཡང་སྐོར་ལ་ཡ་ཅིག་རྒྱབ་ལྗོངས་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་འཇིགས་སྐུལ་རིང་ལུགས་ཀྱི་འདི་འདྲའི་འབྲེལ་བ་ཡོད་བསྡད་པ་འདི་འདྲའི་གང་ཡང་མེད་པ་ཅིག་ཁོ་རང་ཁེར་རྐྱང་ཅིག་ཡིན་པ་ཅིག་ད་ལྟ་བར་དུ་འདི་འདྲའི་འདྲ་བོ་ཅིག་གི་གནས་སྟངས་ཅིག་རེད་ཤག་ཡིན་ནའི་ད་ཀོར་ཊི་གི་ད་ལྟ་ཆ་ཚང་ཅིག་ད་ལྟ་ཁོའི་གི་རྒྱབ་ལྗོངས་ཆ་ཚང་ཅིག་ད་ལྟ་སྟོན་ཐུབ་མི་འདུག་རོ། ད་ལྟ་འགྲོ་བཞིན་པ་རེད་གནས་སྟངས་འདི། འོ་འདི་འདྲ་ཅིག་རེད། ད་གང་ལྟར་ཌོ་ནལ་ཊམ་ཐེངས་མ་གསུམ་པ་ཞིག་ད་ཤི་འགྲོ་ཤི་འགྲོ་བྱས་ཐེངས་མ་གསུམ་པ་རེད། ད་ག་ཚོད་བར་དུ་བསྡད་ཀྱི་རེད་ཟེར་ཅིག་དྲི་བ་རེད། ད་གང་ལྟར་མ་འོངས་པ་ལ་རོ། འོ་འདི་གཅིག་རེད། ད་གཉིས་པ་འདི་རྣམ་པ་ཚོ་ད་བི་ཌི་ཡོ་ནང་ཝའི་རལ་འགྲོ་བཞིན་པ་ད་རྣམ་པ་ཚོ་གཟིགས་གཟིགས་རོ། ད་འདི་ལ་རྡོག་རྡོག་བཤད་དུ་ཇི་ཏུ་མིན་ཌུ་ཟེར་མཁན་འདི་ཁོ་རང་གྲོང་གསེབ་ཅིག་གི་ནང་ལ་བསྡད་མཁན་ཅིག་བྱས། ད་བེང་ལ་ཡ་ཁོ་རང་གི་ཨ་ཅག་འདི་སྲིང་མོ་ལབ་རོ། སྲིང་མོ་འདི་ཨ་ནི་གྲོངས་ནས་ཟླ་བ་གཉིས་འགྲོ་གི་ཡོད་ས་རེད་བ། དེའི་རོ་སྦས་ནས་ཟླ་བ་གཉིས་འགྲོ་གི་ཡོད་ས་རེད། ཨ་ནི་ད་དཔེ་ཨ་ཅག་འདི་གི་པེ་ཤ་ཏོག་ཙམ་ལྷག་ཡོད་ས་རེད་བ། བེང་ནང་ལ་19300ཟེར་ཤག་རྡོག་རྡོག་བཤད་པ་ཡིན་ན། དེ་པེ་ཤ་དེ་ཁོས་ལེན་ག་འགྲོ་དུས་ག་ལ། ཨ་ནི་བེང་གི་ལས་བྱེད་ཀྱིས་ཁྱོད་རང་དཔང་པོ་མེད་པ་ཡིན་ན་འགྲིག་གི་མ་རེད། ད་ག་ཤི་རེད་ལབ་ན་འགྲིག་གི་མ་རེད། འདི་བཤད་ཡོད་ས་རེད་བ། ད་དངོས་ཡོད་ཀྱི་གནས་སྟངས་དེ་ death certificate ཟེར་གྱི་རེད་བ། འོ་འདི་འདྲ་སྟོན་དགོས་ཡས་ཀྱི་གནས་སྟངས་ཅིག་རེད། དེ་ཡིན་ན་ད་གྲོང་གསེབ་ཡིན་དུས་གང་ལ་ཧ་གོ་གི་ཡོད་མ་རེད། ད་ཁོ་དཔང་རྟགས་འཁྱེར་ཤོག་ལབ་དུས་ག་ཁོ་འུ་ཐུག་ནས་གྲོངས་ཚར་རེད་ལབ་ནས་ཉན་མ་ཉན་པ་བྱས། ཁོ་འུ་ཐུག་ནས་དེ་ནི་ཕ་གའི་རོ་སྦས་ས་དེ་ལ་ཡ་ས་བསྔོགས་བྱས། ཨ་ནི་ས་བསྔོགས་ནས་མར་བཏོན། རོ་ཁོ་རང་ད་རུས་ཁོག་དང་པགས་པ་མ་གཏོགས་གས་ལྷག་མི་འདུག་སྐམ་བསྡད་ཡོད་རེད་བ། འདི་ཁོས་ཀྱིས་བཏུམས་ནས་ཨ་ནི་འཁྱེར་བྱས་བེང་གི་ད་ཁོ་དཔང་པོ་འདི་སྟོན་ཡས་ཆེད་དུ་པེ་ཤ་འདི་རག་ཡས་ཆེད་དུ། དེ་འདྲའི་ཅིག་གི་གནས་སྟངས་ཅིག་བེང་ལ་ཕྱིན་བྱས་ཨ་ནི་སྟོན་ཡས་ཅིག་གནས་སྟངས་ཆགས་དུས་ག་ལ་འདི་ད་གང་ལྟར་འཛམ་བུ་གླིང་གི་ནང་ལ་དཔེ་མ་སྲིད་རྒྱ་གར་གྱི་རྒྱལ་ཁབ་གཅིག་པུ་མ་ཡིན་པ་འཛམ་བུ་གླིང་ཁོ་རང་ནང་ལ་འདི་ཝའི་རལ་འགྲོ་བཞིན་པ་ཅིག་ཁྱབ་བསྡད་ཤག་རེད་བ། ད་འདི་ཕྱོགས་གཅིག་ནས་རྒྱ་གར་ལ་ཡ་ད་དམའ་འབེབས་དང་མཐོང་ཆུང་འདྲ་བོ་ཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། ཕྱོགས་གཉིས་པ་ནི་ཀོ་མུ་ནི་ཀེ་ཤན་ལབ་ཡ་ཅིག་རེད་བ། ང་ཚོ་གོ་བརྡ་འདི་རེད་བ། དེའི་སྤྲད་སྟངས་འདི་གང་ཐོག་ལ་ཡ་མི་སློབ་སྦྱོང་མེད་རྒྱུ་ཅིག་དང་བེང་གི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་ཡ་ཀོ་མུ་ནི་ཀེ་ཤན་གེབ་ལབ་ཀྱི་རེད་བ། འདི་ལ་བར་མཚམས་ཆེན་པོ་ཅིག་ཡོད་དུས་གང་ལ་ང་ཚོ་བཀའ་མོལ་གྱི་ནང་ལ་དེའི་གི་གོ་ལེན་སྟངས་དང་དེ་འདྲའི་གི་ཐོག་ནས་བར་མཚམས་འདི་ལ་ཡ་ཁྱད་པར་འདི་ལ་ཡ་ད་ད་རིང་འདི་ལ་ཡ་རྒྱ་གར་ལ་ཡ་དེ་འདྲའི་གི་གནས་སྟངས་ཅིག་བྱུང་ཡོད་རེད་བ། ད་ད་ལྟ་རྒྱ་ནག་ལ་གནས་སྟངས་འགྲོ་བཞིན་པ་འདི་ད་རྒྱ་ནག་གི་མི་མང་འདི་ཚོ་འུ་ཐུག་ནས་རེད་བ། དཀའ་ངལ་མང་པོ་ཅིག་ཆགས་ཡོང་དུས་སྒང་ལ་ལས་ཀ་མང་པོ་མེད་པ་བྱས། དཔལ་འབྱོར་གྱི་དོ་ཕོག་སྒང་ལ་དཀའ་ངལ་ཅིག་བྱས། ད་ལྟ་real estate ལབ་ཀྱི་རེད་བ། ཁང་པ་ཉོ་ཚོང་འདི་འདྲའི་གི་ཐོག་ལ་ཡ་ད་ཤུགས་ཆེན་པོ་ཞེ་པོ་ཅིག་གྱོང་གུན་ཆེན་པོ་ཅིག་ད་ལོ་ཁ་ཤས་ཀྱི་རིང་ཆགས་ཡོང་དུས་སྒང་ལ། ད་མི་མང་དཔལ་འབྱོར་གྱི་ཐོག་ལ་གནས་སྟངས་དཀའ་ངལ་ཡོད་དུས་སྒང་ལ། ད་ཉེ་ཆར་ག་རེ་བྱས་རེད། བདུན་ཕྲག་ཁ་ཤས་ཅིག་གི་སྔོན་ལ་ཨ་ནི་མི་གཅིག་གིས་ད་ལྟ་public market དུ་དེ་འདྲའི་ཁྲོམ་ར་དེ་འདྲའི་ཉོ་ཚོང་བྱེད་ས་ཚོད་མ་དང་དེ་འདྲའི་བཙོང་ས་དེ་འདྲའི་གི་ཁྲོམ་ར་དེ་འདྲའི་ཅིག་གི་ནང་ལ་བུལ་ཌོ་ཛར་བཏང་ནས་མི་མང་པོ་བསད་ཀྱི་འདུག་ཨ། དེ་གཅིག་བྱས། དེ་ནས་ཡང་སློབ་གྲྭ་དེ་འདྲའི་ཁག་ལ་ཡང་གྲི་བརྒྱབ་ནས་སྤུ་གུ་དང་ཕ་མ་དེ་འདྲ་ལ་ཡང་སུ་ཐུག་ན་གྲི་བརྒྱབ་པ་དེ་འདྲ་ད་འུ་ཐུག་ནས། ཨ་ནི་ཁ་སང་རང་ད་ཉེ་ཆར་ཅིག་མི་གཅིག་ཡ་building ཐོག་ས་ག་ཚོད་ཅིག་ག་བཙགས་ནས་སྐད་རྒྱག་ནས་ད་down with CCP ལབ་ཀྱི་འདུག་ད་ག་ད་དམར་ཤོག་དེ་ད་དགོས་ཡ་མི་འདུག་ཞི་ཅིན་ཕིང་དགོས་ཡ་མི་འདུག་དམར་ཤོག་མི་དགོས་ཞེས་ང་ཚོ་ད་རྒྱ་ནག་ལ་ཡ། འོ་འདི་འདྲའི་གི་སྐད་འབོད་འདི་འདྲའི་ཡང་ད་གནས་སྟངས་ཅིག་སླེབས་ཡོང་གི་འདུག་མང་པོ་ཅིག་འཛིན་བཟུང་གིས་བྱས་ཤག་རོ། འོ་ད་འདི་འདྲའི་གི་གནས་སྟངས་མང་པོ་ཅིག་རྒྱ་ནག་གི་ནང་ལ་ད་བདེ་འཇགས་མེད་པའི་གི་གནས་སྟངས་མང་པོ་ཅིག་སླེབས་ཡོང་གི་འདུག་རོ། ག་ཚད་བར་དུ་ད་ང་ཚོའི་གི་རྒྱ་ནག་གི་སྒྲོམ་གཞི་འདི་འགུལ་སྐྱོད་ཐེབས་འདི་མི་མང་གི་མ་གཏོགས་སུ་གང་གིས་བཏང་ཐུབ་མ་རེད། ད་རྡོག་རྡོག་བཤད་པ་ཡིན་ན་འོ་འདི་གི་གནས་སྟངས་གཅིག་རེད། ད་ང་ཚོ་ལོ་ཀལ་གནས་སྟངས་བཤད་པ་ཡིན་ན་ད་ལྟ་ཨ་ནི་ཨ་པ་ཀབ་ཟེར་ཡ་དེ་ད་ལྟ་ཕུཊ་བོལ་འདི་འགོ་བཙུགས་བཞིན་པ་རེད་ཤག་ད་ལྟ་ལྷོ་ཕྱོགས་ལ་ཡ་རྩེད་འགྲན་འདི་གནང་གི་འདུག་ཨ། འོ་ད་འདི་ལ་ཡ་ཚང་མ་ལ་ཡ་ཨ་ནི་good luck ཞུ་ཡ་ཡིན། འདི་གཅིག་རེད། དེ་ནས་བལ་ཡུལ་ལ་ཡ་ཨ་ནི་ད་ལྟ་ཡང་དགོན་པ་ཅིག་ད་གཞུང་གིས་གཏོར་ཡོད་པའི་གི་གནས་སྟངས་ཅིག་རེད་ཤག་ཡིན་ནའི་འདི་གི་ཐོག་ལ་ཡ་གསལ་བོ་གང་ཡང་མི་འདུག་གཏོར་བ་འདི་དངོས་འབྲེལ་རེད་ཤག་ཡིན་ནའི་ད་འདི་ཨ་ནི་ག་རེ་རེད། ཡང་ན་illegal construction ལབ་ཀྱི་རེད་བ། ཁྲིམས་མཐུན་མ་མཐུན་པའི་གི་ཁྲིམས་ཀྱི་མ་མཐུན་པའི་གི་ཨ་ནི་ཅིག་དགོན་པ་བརྒྱབ་བཞག་རྒྱུ་འདི་འདྲ་རེད། ཡང་ན་ག་རེ་གི་ཐོག་ལ་རེད། ཆབ་སྲིད་ཀྱི་ལངས་ཕྱོགས་ད་ག་རེ་ཟ་འདི་གི་ཐོག་ལ་རེད། གང་ལྟར་འདི་གི་ཐོག་ལ་གསལ་བོ་གང་ཡང་མི་འདུག་རོ། ད་འདི་ག་ལེ་ག་ལེ་ཧ་གོ་ཡོང་གི་རོ། གང་ལྟར་གཏོར་ཡས་འདི་ཏན་ཏན་གཞུང་གིས་གཏོར་ཤག་བུལ་ཌོ་ཛར་འཁྱེར་ནས་གཏོར་གི་འདུག་རོ། འོ་འདི་འདྲའི་ཅིག་གི་གནས་སྟངས་ཅིག་ཤག་དགོན་པ་ཆུང་ཆུང་ཞིག་འདུག་འདི་གཅིག་བྱས། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་གསུམ་པའི་ཀ་པའི་ནང་། འོས་གཞི་གཏན་འབེབས་གསལ་བསྒྲགས་མ་བྱས་པའི་ཉིན་གྲངས་20ནང་ཚུན་འོས་མི་དྲུག་ལས་མ་མང་བ་སྔོན་འགྲོའི་འོས་གཞིར་གསལ་བསྒྲགས་བྱེད་དགོས་ཞེས་པའི་དགོངས་དོན་ལྟར། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་འོས་མི་དྲུག་གཏན་འབེབས་ཞུ་དགོས་པ་དེ་ལྟར་ཡང་། དོན་ཚན་67པའི་ནང་གསེས་བཞི་པའི་ནང་གསལ། འོན་ཀྱང་སྔོན་འགྲོའི་སྐབས་འོས་མི་གཅིག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་ཚེ། དངོས་གཞིའི་ལས་རིམ་འགྲོ་མི་དགོས་པར་སྲིད་སྐྱོང་ལ་འདེམས་ཐོན་བྱུང་བར་ངོས་འཛིན་གསལ་བསྒྲགས་བྱ་རྒྱུ། ཞེས་གསལ་བ་ལྟར། འདི་ལོའི་སྔོན་འགྲོའི་འོས་བསྡུའི་ནང་སྲིད་སྐྱོང་འོས་མི་ལས་ཐོག་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་འོས་ཤོག་ཁྱོན་འབོར་གྱི་བརྒྱ་ཆ་60ཡན་ཐོབ་ཡོད་སྟབས། སྲིད་སྐྱོང་ལ་འདེམས་ཐོན་བྱུང་བའི་གསལ་བསྒྲགས་ཞུ་རྒྱུ་ཡིན། ད་ང་ཚོའི་གི་དམངས་གཙོ་ལོངས་སྤྱོད་ཟེར་ཡ་དེ་ང་རང་ཚོ་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་གི་སྐབས་ལ་ཡ་ད་ཉེ་ཆར་འོས་དྲང་པོ་ཡོད་དང་མེད་ཟེར་ཡ་དེ་སྐོར་ལ་རེད་ཤག་དང་པོ་ང་ཚོ་མར་རྒྱབ་བཤིག་རྒྱག་ལྟ་བ་ཡིན་ན་2016ནས་ཡ་ཨ་ནི་ང་རང་ཚོ་གི་ད་དཔེར་ན་སྲིད་སྐྱོང་ཡིན་ན་འདི་ལབ་ཀྱི་རེད་བ། པྲེ་སི་ཌེན་ཊི་ང་ཚོ་ལ་ཌི་བེ་ཊི་བགྲོ་གླེང་ཅིག་ད་གནང་གི་ཡོད་རེད། འདི་དམངས་གཙོའི་གི་ད་འཛམ་བུ་གླིང་གི་སྤྱིའི་དམངས་གཙོའི་གི་ལམ་ལུགས་དང་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་2021ནས་ཨ་ནི་ང་ཚོ་འདི་བགྲོ་གླེང་འདི་ཨ་ནི་ད་འཇའ་ཡལ་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། འདིའི་གནས་སྟངས་གཅིག་ང་རང་ཚོ་ཐབས་སྐྱོ་བའི་གི་གནས་སྟངས་གཅིག་རེད། དང་པོ་དེ་ལ་རོ། གཉིས་པ་དེ། ད་ད་ལྟ་འོས་བསྡུའི་འགན་འཛིན་གྱི་ཨ་ནི་ནོར་འཁྲུལ་རེད། མི་མང་གི་ནོར་འཁྲུལ་རེད། འདི་དྲི་བ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚོ་ཡན་ལག་སྤྲད་དེ་ལས་སླ་བོ་ཞེ་པོ་ཅིག་རེད་རོ། འོས་བསྡུ་འགན་འཛིན་འགྲིག་གི་མི་འདུག་རོ། ལས་སླ་བོ་ཞེ་པོ་རེད་ཡན་ལག་སྤྲད། ཡང་ན་མི་མང་ད་ལྟ་ད་འོས་ཤོག་རྐུ་མ་རྒྱག་མཁན་དེ་གི་རོ། ད་ག་འདྲ་བལ་ཡུལ་ནང་ལ་2000ནས་3000བར་དུ་འདུག་འོས་ཤོག་རོ། ད་འདི་ཚོ་ཆ་ཚང་ཁ་གསལ་ཤིང་གསལ་བ་འདི་གསུང་གི་མི་འདུག་བ། གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ལམ་ལུགས་ཅིག་ག་རེ་ཡོད་རེད་ལབ་ན། ཨོ་རྙོག་དྲ་ཆགས་ཀྱི་རེད། གཅིག་གཅིག་བྱས་ནས་རྙོག་དྲ་ཆགས། ཁའི་ནང་ལ་གསོད་དགོས་རེད། ཨོ་གཅིག་གཅིག་རེད་ལབ་ན། འདི་གི་རྙོག་དྲ་འདི་ཆེ་རུ་འགྲོ་གི་མ་རེད། ཆེ་རུ་འགྲོ་གི་རེད་མ་གཏོགས་ཅིག་གི་ཆུང་རུ་འགྲོ་ཡ་ཡོད་མ་རེད། མི་མང་ལ་རྨ་ཁ་ག་ཚད་མང་ང་བཟོས་ན་འདི་གམ་གྱི་མང་ང་གས་འདི་ཤུགས་ཆེ་ཡོད་རེད། འབར་རྫས་གས་ཚད་འདི་ནུས་པ་འདི་ཤུགས་ཆེ་རུ་འགྲོ་གི་རེད། རེད་བ། དམངས་གཙོ་ཟེར་ཡ་འདི་ཕྱི་གསལ་ནང་གསལ་དགོས་ཀྱི་ཡོད་རེད། སྐྱོན་ཡོད་ན་ཡོད་པ་འདི་སྟོན་དགོས་ཀྱི་ཡོད་རེད། མེད་ན་མེད་པ་སྐྱོན་མེད་སྟངས་ཅིག་གི་འགྲོ་དགོས་ཀྱི་ཡོད་རེད་བ། དེ་འདྲའི་འགྲོ་སོང་ན་སྤྱི་ཚོགས་འདི་ཨ་ནི་ལྷིང་འཇགས་ཡོང་ཡས་ཀྱི་གཞི་རྩ་ཅིག་ཆགས་ཡོད་རེད། ད་ད་རིང་འདི་ལ་ཨ་ནི་འོས་བསྡུའི་འགན་འཛིན་གྱིས་ད་གང་ལྟར་སྐད་ཆ་གཉིས་དེ་འདྲས་བཤད་ཡོང་དུས་སྒང་ལ་གནས་སྟངས་གཅིག་མི་མང་ལ་ཡ་བསམ་བློ་མང་པོ་འཁོར་རེ་བཏང་ཡས་ཀྱི་གནས་སྟངས་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ཨ་ནི་བལ་ཡུལ་གྱི་གནས་སྟངས་འདི་ཨ་ནི་ང་ཚོ་ཁྲིམས་དང་སྒྲིག་གཞིའི་འོག་ལ་འགྲོ་ཐུབ་ཀྱི་རེད་པས་ཟེར་ན་འགྲོ་ཐུབ་ཡས་འདི་འདྲས་ཀྱི་གནས་སྟངས་ཅིག་ཡོད་མ་རེད། དང་པོ་ཁོ་རང་ནི་ཕ་གི་ཨི་ལི་གལ་ཆགས་བསྡད་རེད། འོས་ཤོག་བླུགས་ཆོག་གི་ཡོད་མ་རེད། རེད་བ། འདི་ལ་ཡ་ཨ་ནི་བླུགས་ཆོག་གི་རེད་མ་རེད་ཟེར་ཡས་འདི་གནས་སྟངས་ཅིག་དྲི་བ་ཅིག་རེད། རེད་བ། གལ་སྲིད་བླུགས་ཆོག་གི་མ་རེད་ལབ་པ་ཡིན་ན་ཡང་དམངས་གཙོའི་གི་ཨ་ནི་ཁྲིམས་དང་ལུགས་འདི་ཨ་ནི་གང་ལྟར་འཐོར་གི་ཡོད་རེད། རེད་བ། དམངས་གཙོ་ལོངས་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། འདི་ང་ཚོའི་གཞི་རྩའི་གི་འགྲོ་བ་མིའི་གི་ཐོབ་ཐང་ཆགས་བསྡད་ཡོད་རེད། འོས་ཤོག་འདི་རེད་བ། ད་གང་ལྟར་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་སྐད་ཆ་ཅིག་རྡོག་རྡོག་བཤད་པ་ཡིན་ན་རེད་བ། འདི་སླེབས་ས་ག་བ་སླེབས་ཀྱི་རེད་ཟེར་བྱས་རེད་བ། ང་ཚོ་མི་མང་གི་ནང་ལ་སེམས་ཀྱི་ནང་ལ་ད་ག་འདྲས་ཅིག་སླེབས་ཀྱི་རེད། ད་ཕྱོགས་གཉིས་ཀ་ནས་ལྟ་ནི་རེད་བ། མི་མང་གི་ཨ་ནི་འོས་བསྡུ་འགན་འཛིན་ལྷན་ཚོགས་དེ་ནས་ཅིག་རེད་བ། དེ་འདྲས་ཀྱི་གནས་སྟངས་ཅིག་སྒང་ལ་བལྟས་པ་ཡིན་ན་ག་འདྲས་གནས་སྟངས་ག་འདྲས་ཅིག་ཆགས་ཀྱི་རེད། ད་ང་རང་ཚོ་གི་དྲ་ལམ་ལབ་ན་རེད། ད་སྤྱི་ཚོགས་ཀྱི་དྲ་ལམ་ད་ལྟ་ཊེ་ལི་གྷི་རམ་དང་ཝ་ཊི་སི་ཨེབ་དང་you name it རེད་བ། དེ་ཚོའི་གི་ནང་ལ་ད་ལྟ་འགྲོ་བཞིན་པ་དེ་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ད་མང་ཆེ་ད་འདི་ལ་ཡ་ལམ་ཁ་གཉིས་ཡོད་རེད། ཡང་ན་འོས་ཤོག་སྒོ་ནས་བླུག་དགོས་རེད་ཟེར་ཡ་ཅིག་གི་གནས་སྟངས་གཅིག་འདུག་ཡང་ན་མི་མང་ལངས་ནས་སྒྲིག་འཛུགས་གསར་བ་ཅིག་བཟོ་དགོས་ཀྱི་ཡོད་རེད། འོ་དེ་འདྲའི་བསམ་ཚུལ་མང་པོ་ཅིག་འགྲོ་བསྡད་ཀྱི་འདུག་ར། ཡིན་ནའི་ད་ག་ད་ང་ཚོའི་གི་གནས་སྟངས་འདི་ཨ་ནི་གཙང་མ་མ་བཟོས་པ་ཡིན་ན། འདི་ད་རིང་འདི་གཙང་མ་མ་བཟོས་པ་ཡིན་ན་རྨ་ཁ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་འདི་བརྒྱ་ཆ་100་ནས་100་ཆགས་ཀྱི་རེད། ང་རང་ཚོ་གི་དོན་ཚན་39་འདྲ་བོ་རེད། དོན་ཚན་39་གི་སྒང་ལ་ཡ་ཨ་ནི་དམ་འབུལ་ཞུ་དགོས་རེད་དང་མ་རེད་ཀྱི་སྒང་ལ་ཨ་ནི་གནས་སྟངས་མཐའ་མ་དེ་ག་རེ་བབས་རེད། ཨ་ནི་ཁྲིམས་ལུགས་ཀྱི་ཐོག་ལ་ག་འདྲས་འགྲོ་རེད་ང་ཚོ་རེད་བ། འོ་འདི་གི་ཐོག་ལ་རྨ་ཁ་ཆེན་པོ་ཅིག་ཆགས། ད་ད་རིང་འདི་ཨ་ནི་གཙང་མ་ཅིག་བཟོས་མ་ཐུབ་པ་ཡིན་ན་རྨ་ཁ་ཡང་བསྐྱར་ཅིག་རྨ་ཁ་རྙིང་པ་སྒང་ལ་རྨ་ཁ་རྙིང་པ་ཅིག་བཟོས་ཡོང་དུས་སྒང་ལ་ང་ཚོ་སྤྱི་ཚོགས་འདི་ད་ག་བ་འགྲོ་གི་རེད་ཟེར་ཡ་ཅིག་གནས་སྟངས་ཅིག་ཏན་ཏན་རེད། ད་འདི་ངེད་ཀྱི་རྣམ་པ་ཚོ་ལ་ཞུ་ཡས་འདི་ངེད་ཀྱི་ད་ག་འདྲ་མ་འོངས་པ་གི་རྣམ་པ་ཚོ་ག་རེ་ཞུས་ན་འགྲིག་གི་རེད། ད་མ་འོངས་པ་འདི་ཏན་ཏན་ང་ཚོ་ལ་ཡ་ད་བརྡབ་གསིག་ཆེན་པོ་ཅིག་ཐེབས་ཀྱི་རེད་ཏན་ཏན་རེད་བ། ང་ཚོ་གང་ཡིན་ཟེར་ན་ང་ཚོའི་སྤྱི་ཚོགས་འདི་ག་རེ་རེད་ཟེར་ལབ་ན་དམངས་གཙོ་གསར་པ་གསར་རྐྱང་ཅིག་བྱས། དམངས་གཙོ་གི་ལོངས་སྤྱོད་བྱེད་སྟངས་ཀྱི་མ་ཤེས་པ་བྱས། ཨ་ནི་ཁ་ཤས་ཀྱིས་མགོ་སྐོར་བསླུ་བྲིད་ཀྱི་ནང་ལ་ཡ་བེད་སྤྱོད་བཏང་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་ནས་བེད་སྤྱོད་བཏང་ན་ཨ་དྲག་ཨ་ནི་ཞལ་འདེབས་བསྡུས་ནས་པེ་ཤག་གི་ཐོག་ནས་ཨ་ནི་དབང་ཤུགས་བསྡུས་ནས་ཨ་ནི་བེད་སྤྱོད་བཏང་ནས་མི་ལས་རོ། དེ་འདྲས་བྱས་ནས་ཨ་དྲག་ཨ་ནི་ད་ག་ནང་ད་རྒྱབ་ལོགས་ལ་ཡ་ད་པེ་ཤག་བེད་སྤྱོད་བཏང་ནས་ངན་ཇུས་བེད་སྤྱོད་བཏང་ནས་རོ། དེ་འདྲས་བྱེད་ཡས་ཀྱི་ཨ་དྲག་ད་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བྱས་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཨ་ནི་ད་ཅིག་བདེ་འཇགས་མེད་པའི་གི་དང་གནས་སྟངས་ཛ་དྲག་རུ་ཆགས་ཡ་དང་འདི་འདྲའི་གི་གཞི་ཅིག་ད་བརྩམས་ཡོང་གི་འདུག་བ། དེའི་གནས་སྟངས་འདི་དངོས་གནས་ང་ཚོ་གནས་སྟངས་སྐྱུག་བྲོ་བོ་ཅིག་ཆགས་ཀྱི་ཡོད་རེད་རེད་བ། འདི་གཅིག་རེད། ད་འོས་ཤོག་གི་སྔོན་འགྲོའི་གི་སྤྱི་འཐུས་ཀྱི་འོས་ཤོག་འདི་ད་ལྟ་ད་གྲུབ་འབྲས་འདི་ཀློག་བཞིན་པར་བཤད། ས་གནས་ཁ་ཤས་ལ་ཐོན་ཚར་ཤག་རེད་བ། དེ་ཚོའི་གི་ཐོག་ལ་ཡ་ད་ང་རང་ཚོ་ཆ་ཚང་ཅིག་མཇུག་སྡོམ་ཅིག་ལ་རྡོག་རྡོག་བྱེད་བྱེད་བལྟས་པ་ཡིན་ན་ཧ་གོ་གི་རེད་མ་གཏོགས་ད་ལྟ་ང་ཚོ་ལབ་ཚོད་ཐིག་ཡ་གལ་མ་ཡིན་ན་ཚོད་དཔག་རོབ་ཙམ་ད་བྱེད་ཐུབ་ཀྱི་རེད། ད་སོ་སོའི་གི་ལྟ་བ་ལངས་ཕྱོགས་གཅིག་པ་འཁྱེར་ན་རེད་མ་འཁྱེར་ན་རེད། ཡིན་ནས་ མཁྱེན་མཁན་འདི་དགའ་གི་རེད། མ་མཁྱེན་མཁན་འདི་སྡུག་གི་རེད། འདི་འགྲིག་གི་ཡོད་རེད། ཡིན་ནའི་མཁྱེན་མཁན་དགའ་མཁན་འདི་གི་རེད་བ། ད་ལམ་ཁ་འདི་རིང་པོ་ཞེ་དྲག་ཆགས་བསྡད་ཡོད་རེད། རེད་བ། ག་རེ་བྱེད་དགོས་རེད་ལབ་ན། ང་ཚོ་སྤྱི་པ་ལ་ཡ་ག་ཚད་ཕན་ཐོགས་ཀྱི་འདུག་ག་ཚད་བྱེད་ཀྱི་འདུག་ཨ་ནི་དུས་རྒྱུན་མི་འདི་གི་བཤད་སྟངས་བྱེད་སྟངས་དེ་ལྟ་བས་ཀྱི་རེད་བ། ད་ད་རིང་འདི་སྤྱི་འཐུས་ལ་ཡར་ལངས་ནས་འཇོན་ཐང་ག་རེ་འདུག་ང་ཚོ་ཚང་མ་མཐོང་གི་རེད་ད། ད་མཐོང་གི་རེད། མིག་གི་རི་མོ་ནང་ལ་ཡོད། སྟག་གི་རི་མོ་ཕྱི་ལ་ཡོད་ཟེར་ཞིག་ཏོ། ཨ་ནི་ཉི་མ་རིང་རུ་རིང་རུ་རྩམ་པ་ཞིམ་རུ་ཞིམ་རུ་ཟེར་ཞིག་ཏོ། ང་ཚོ་གཏམ་དཔེ་ཞིག་ཏོ། འོ་འདི་ལིག་གི་རེད། ཨ་ནི་ང་རང་ཚོ་ཚང་མ་ད་རེས་རིང་པོ་མ་འགོར་བའི་ཐོག་ནས་ཨ་ནི་ངས་ཚང་མ་ལ་ཡ། འོས་ཤོག་ཐོབ་མཁན་དེ་ཚོ་ལ་འཚམས་འདྲི་ཡོད། ཤོར་མཁན་དེ་ཚོ་ལ་ཡ་ད་སེམས་ཤུགས་མ་ཆག་རྣམ་པ་ཚོ་གལ་སྲིད་ད་ང་རང་ཚོ་གི་བོད་སྤྱི་པ་དོན་དག་ལ་ཡ་སེམས་ཁུར་འདི་འདྲ་ཡོད་པ་ཡིན་ན། ལས་ཀ་སོ་སོ་གི་སྤྱི་འཐུས་ཞབས་བཀྱག་མ་རག་བར་དུ་ལ་ད་ལྟ་བྱེད་ཡས་ཀྱི་ལམ་ཁ་མང་པོ་ཞེ་དྲག་ཡོད་རེད་བ། རྣམ་པ་ཚོ་མུ་མཐུད་ནས་ཨ་ནི་ང་ཚོ་སྤྱི་པ་ལ་ཡ་ཞབས་ཕྱི་ཞུ་རོགས་གནང་རོ། ཨ་ནི། སྤྱི་འཐུས་ལས་ཐོག་དེ་ཚོ་གིས་མུ་མཐུད་ནས་ཨ་ནི་ཡར་རྒྱས་བཏང་རོགས་གནང་། རོ། འོ་དེ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ་ཞུ་ཡ་ཡིན།